རྒྱལ་ལོ་2151། ཕྱི་ལོ་2024། ཟླ་བ་4པའི་ཚེས་པ་25ཉིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་35ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུའི་གཞུང་འབྲེལ་མཛད་སྒོ་དབུ་འཛུགས་ཞུ་གི་ཡིན། དེ་རིང་གི་གཞུང་འབྲེལ་མཛད་སྒོ་འདིའི་ཐོག་སྐུ་མགྲོན་གཙོ་བོ་ཨེ་སི་ཊོ་ནི་ཡའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་ཨེ་སི་ཊོ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡུ་ཁུ་ཀཱལ་རེད་མཆོག་ཕེབས་ཡོད་པ་དང་། དམིགས་བསལ་སྐུ་མགྲོན་དུ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་སྐྱབས་རྗེ་མཁན་རིན་པོ་ཆེ་གཟིགས་རྒྱབ་སྐུ་ཕྲེང་ལྔ་པ་རྗེ་བཙུན་བསྟན་འཛིན་ཐུབ་བསྟན་རབ་རྒྱས་མཆོག་ཚེ་མཆོག་གླིང་སྤྲུལ་སྐུ་བསྟན་འཛིན་དགེ་ལེགས་མཆོག་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོའི་སྐུ་ཚབ་དང་ལ་དྭགས་ནང་ཚོགས་ཀྱི་གཞོན་ནུ་རུ་ཁག་གི་ཚོགས་གཙོ་སྐུ་ཞབས་རིག་འཛིན་རྡོ་རྗེ་ལགས། ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཏར་མོ་ཏམ། ཨེ་སི་ཊོ་ནི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་གནང་མྱོང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཧན་པའུ་ལཱས། དེ་བཞིན་ཨེ་སི་ཊོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་རོའི་སི་ཊྲའི་ཌར་བཅས་ཕེབས་བཞུགས་གནང་ཡོད། དེ་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་རྒྱུ། I request Honorable Speaker of the Tibetan Parliament in Exile to deliver the statement of the Tibetan Parliament in Exile. དེ་རིང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་35ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་མཛད་སྒོའི་སྐབས་ཆིབས་བསྒྱུར་བསྐྱངས་མཁན་སྐྱབས་ཡུལ་དགེ་འདུན་གྱི་སྡེ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། སྲི་ཞུའི་ལས་བྱེད་ལས་ཟུར་རྣམ་པ། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་ཚེ་མཆོག་གླིང་རིན་པོ་ཆེ་མཆོག་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོའི་སྐུ་ཚབ་སྐུ་ཞབས་རིག་འཛིན་རྡོ་རྗེ་མཆོག་ཨེ་སི་ཊོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་རོ་སི་ཊྲའི་ཌར་མཆོག་ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཐར་མོ་ཏམ་མཆོག་ཨེ་སི་ཊོ་ནི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཧན་པོ་ལུ་ཨ་སི་མཆོག་ཨེ་སི་ཊོ་ནི་ཡའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡུར་ཀེན་ཁ་ལ་རེ་ཌི་མཆོག་གཞན་ཡང་སྐུ་མགྲོན་རྣམ་པ་དང་། མང་ཚོགས། སློབ་ཕྲུག་བཅས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སྒེར་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་35ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་འདི། བོད་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་དགའ་བསུའི་ཉིན་མོ་གལ་ཆེ་ཞིག་ཆགས་ཡོད། ཡིན་ན་ཡང་ཡང་སྲིད་རིན་པོ་ཆེའི་ཞལ་མཇལ་གསུང་ཐོས་ཙམ་ཡང་མེད་པར་ལོ་ངོ་བཅུ་ཕྲག་འགའ་ཤས་ཕྱིན་པ་ནས་བོད་ཁ་བ་རི་པ་རྣམས་ལ་སྐྱོ་གདུང་གི་ཚོར་བ་སྦྱིན་པའི་དུས་ཚོད་ཅིག་ཀྱང་ཆགས་ཡོད། ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་ཕྱི་ལོ་1989ཟླ་བ་4པའི་ཚེས་25ས་སྦྲུལ་བོད་ཟླ་3པའི་ཚེས་19ཉིན་བོད་ནག་ཆུ་ཁུལ་ལྷ་རི་རྫོང་ཡབ་དཀོན་མཆོག་ཕུན་ཚོགས་དང་ཡུམ་བདེ་ཆེན་ཆོས་སྒྲོན་གཉིས་ཀྱི་སྲས་སུ་སྐུ་འཁྲུངས། རྒྱལ་མཆོག་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་རྣམས་བླ་སློབ་དང་ཕན་ཚུན་ཡང་སྲིད་ངོས་འཛིན་གནང་རེས་བཅས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་བཞིན། གོང་ས་མཆོག་ནས་ཐུགས་ཁུར་ཆེ་བཞེས་ཀྱིས་བོད་ཀྱི་སྲོལ་རྒྱུན་དང་ཆོས་ཕྱོགས་ཀྱི་གནང་སྒོ་ཁག་ལྟར་ལོ་ནས་ལོ་སྦྲེལ་བརྟག་དཔྱད་ནན་ཏན་རིམ་པར་གནང་མཐར། བོད་ཤིང་ཕག་ཟླ་བ་3པའི་ཚེས་15། ཕྱི་ལོ་1995ཟླ་བ་5པའི་ཚེས་14ཉིན་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་ཐོག་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་ཞེས་མཚན་གསོལ་ཞིང་། ཞབས་བརྟན་གསོལ་འདེབས་གཞན་དོན་ལྷུན་གྲུབ་ཅེས་པ་ལྗགས་རྩོམ་མཛད་ཡོད། དེ་བསྟུན་ཡང་སྲིད་གཏན་འཁེལ་གྱི་གསལ་བསྒྲགས་བསྐྱངས། གོང་ས་མཆོག་གིས་ཡང་སྲིད་ངོས་འཛིན་གནང་བའི་གསལ་བསྒྲགས་དེར། ཕྱི་ལོ་1995ཟླ་བ་5པའི་ཚེས་17ཉིན་རྒྱ་ནག་དམར་གཞུང་གིས་ཁྲིམས་འགལ་ནུས་མེད་ཡིན་ལུགས་སོགས་རང་སྣང་གང་དྲན་གྱིས་ལོག་བཤད་བྱས་པ་ཙམ་དུ་མ་ཟད། སྐབས་དེར་དགུང་གྲངས་6ལ་སོན་པའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར། པཎ་ཆེན་རིན་པོ་ཆེ་ཡི་ཡང་སྲིད་རྩད་ཞིབ་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་བཅས་རྒྱ་ནག་དམར་གཞུང་གི་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཏེ། ད་ཆ་ལོ་ངོ་29འཁོར་བཞིན་ཡོད། ཆོས་ལ་ཡིད་ཆེས་དང་ཁས་ལེན་རྩ་བ་ནས་མི་བྱེད་མཁན་རྒྱ་ནག་དམར་པོའི་གཞུང་གིས་ པཎ་ཆེན་རིན་པོ་ཆེ་མཆོག་གི་ཚབ་ཏུ་ཆེ་བོ་གཞན་ཞིག་ཡང་སྲིད་ཡིན་ཁུལ་གྱིས་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་ངན་བཤམས་བྱས་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་མཛད་པ་དེར། གཞིས་བྱེས་བོད་མི་ཡོངས་དང་འཛམ་གླིང་ཁྱོན་གྱི་ནང་པ་ཚོས་ཡང་སྲིད་འཁྲུལ་བྲལ་ཡིན་པ་ངེས་རྙེད་བྱུང་བར་འགྱུར་བ་རྩ་བ་ནས་གཏོང་ཐུབ་མེད་པ་མ་ཟད། ཁོང་ལ་བསྐྱངས་པའི་དད་དམ་ལ་བསྲེ་སླད་ནམ་ཡང་མེད་པར་བརྟན་པོ་གནས་ངེས་ཡིན། པཎ་ཆེན་སྐུ་གོང་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་རྗེ་བཙུན་བསྟན་འཛིན་འཕྲིན་ལས་འཇིགས་མེད་ཆོས་ཀྱི་དབང་ཕྱུག་དཔལ་བཟང་པོ་མཆོག་ནས། དུས་རྟག་ཏུ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྙིང་སྟོབས་དང་ལྷག་བསམ་ཞུམ་པར་མེད་པར་གནས་ཤིང་། བོད་ས་ཡོངས་སུ་བོད་མི་རྣམས་རྒྱ་གཞུང་གི་བཙན་འོག་ཏུ་དཀའ་སྡུག་ཇི་འདྲ་མྱོང་བཞིན་པའི་སྐོར། ཕྱི་ལོ་1962ཟླ་བ་5པའི་ཚེས་18ཉིན་རྒྱ་ནག་གི་སྲིད་བློན་ཀྲའོ་ཨེན་ལའེ་ལགས་ལ་ཡིག་འབྲུ་7,000གྱི་སྙན་ཞུ་ཕུལ་གནང་། དེ་ལ་བརྟེན་ནས་རྒྱ་ནག་དམར་ཤོག་ཚོགས་པས་པཎ་ཆེན་རིན་པོ་ཆེ་མཆོག་ལ་འཐབ་འཛིང་དང་སྐྱོན་བརྗོད་ཤུགས་ཆེ་བྱས་པ་མ་ཟད། མི་ལོ་9དང་ཟླ་ངོ་10ཙམ་རིང་རྒྱ་ནག་པེ་ཅིང་དུ་བཙོན་ཁང་ནང་བཀག་ཉར་འོག་བཞུགས་དགོས་བྱུང་ཡོད། མཐར་བཙོན་གྲོལ་བྱུང་བ་དང་བོད་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པར་ཞབས་འདེགས་གང་ལེགས་གནང་ཞིང་། ལྷག་པར་དུ་བོད་ཀྱི་སྐད་ཡིག་ཐད་ཚེ་སྲོག་གསར་པ་ཞིག་བསྐྲུན་གནང་བ་སོགས་ཧ་ཅང་མཛད་རྗེས་ཆེ་བས་བོད་མིར་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཞིག་ཡིན། ཡང་སྲིད་སྐུ་ཕྲེང་11པ་མཆོག་དགུང་གྲངས་6ནས་རྒྱ་ནག་དམར་གཞུང་གི་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ཆ་ལོ་ངོ་29འཁོར་ཞིང་། དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐོབ་ཐང་གི་གྲོས་མཐུན་དོན་ཚན་ཁག་གི་འབྲུ་དོན་དང་འགལ་ཚབས་ཆེན་པོ་གྱུར་ཡོད། ཁོང་ནི་སྐབས་དེ་དུས་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་ཆུང་ཤོས་དེ་ཆགས་ཡོད། ཡང་སྲིད་རིན་པོ་ཆེ་མཆོག་ཕྱི་ལོ་1995ཟླ་བ་5པའི་ཚེས་17ནས་བཙན་ཁྲིད་བྱས་པ་ནས་བཟུང་ལོ་འཁོར་མོ་རིང་རྒྱ་ནག་དམར་གཞུང་གིས་བཙན་ཁྲིད་བྱས་པར་ངོས་ལེན་བྱས་མེད། ཕྱི་ལོ་1996ཟླ་བ་5པའི་ནང་གཞི་ནས་རྒྱ་ནག་དམར་གཞུང་གིས་ཁོང་གི་ཕ་མ་གཉིས་ནས་ཞུ་སྐུལ་བྱུང་ལུགས་ཀྱིས་གཞུང་གི་སྲུང་སྐྱོབ་འོག་བཀག་ཉར་བྱེད་བཞིན་ཡོད་ཚུལ་བརྗོད་པ་དེ་བཙན་ཁྲིད་བྱས་པ་གསལ་པོ་ར་འཕྲོད་བྱུང་ཡོད། འོན་ཀྱང་། ཡང་སྲིད་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡིན་མིན་གནས་སྟངས་རྟོག་ཞིབ་སླད། གཞུང་འབྲེལ་སྒྲིག་འཛུགས་ཁག་དང་འབྲེལ་ཡོད་ཚོགས་པ་ཁག་གཞུང་འབྲེལ་མ་ཡིན་པའི་སྒེར་གྱི་རྟོག་ཞིབ་པ་སོགས་སུ་གང་ལ་ཡང་ད་བར་ཞལ་མཇལ་ཞུ་རྒྱུའི་གོ་སྐབས་སྤྲད་མེད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སོགས་ལ་རྩིས་མེད་རྡོག་རོལ་ཚབས་ཆེན་བཏང་དང་གཏོང་བཞིན་ཡོད། ཡང་སྲིད་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་བཅས་རྒྱ་ནག་དམར་གཞུང་གིས་གང་དུ་བཀག་ཉར་ཡོད་མེད་དང་། སྐུ་གཟུགས་བདེ་ཐང་ཡིན་མིན་བཅས་ཀྱི་ཐད། བཙན་དབང་འོག་ནས་མི་སྣ་གར་སོང་ཆ་མེད་དུ་གྱུར་བའི་རྒྱལ་ཚོགས་རྩད་ཞིབ་ཚོགས་ཆུང་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཆེད་ལས་ཚོགས་ཆུང་། རྒྱལ་ཚོགས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་ཆེད་ལས་ཚོགས་ཆུང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་སྐུ་ཚབ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡུག་སྦྱོང་མནར་གཅོད་ཉེན་སྐྱོབ་ལས་ཚོགས་ཆུང་སོགས་ཀྱིས་སྐབས་དེ་དུས་སོ་སོར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པ་དང་འདྲི་རྩད་བྱས་པ། སྐྱོན་བརྗོད་སྙན་ཐོ་བཏོན་པ་སོགས་བྱུང་ཡོད་ནའང་། རྒྱ་ནག་དམར་གཞུང་གིས་གཡོ་ཐབས་ཁོ་ན་བྱས་དང་བྱེད་བཞིན་པ་ལས། གནས་སྟངས་ངོ་མ་ཅན་སུ་གང་ལ་མཁོ་སྤྲོད་མ་བྱས་པའི་བྱེད་བབ་དེར་ཡིད་ཆེས་མེད་པ་མ་ཟད། རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་ཡོད་པ་ངོས་འཛིན་བྱེད་བཞིན་ཡོད། པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་རྒྱ་ནག་དམར་གཞུང་གི་བཙན་བཟུང་འོག་ནས་མགྱོགས་མྱུར་གློད་གྲོལ་ཡོང་ཐབས་སུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་གཞུང་དང་སྒྲིག་འཛུགས་ཁག་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཞབས་ཞུ་ཁང་། གྲོས་ཚོགས་འཐུས་མི་སྒེར་སོགས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་འབོད་སྐུལ་ཡང་ཡང་གནང་ཡོད། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་དང་ཞིང་ཁའི་གདན་ས་བཀྲ་ཤིས་ལྷུན་པོ། གཞུང་འབྲེལ་མིན་པའི་ཚོགས་པ་ཁག་སོགས་ནས་རྒྱལ་སྤྱིའི་སྲིད་གཞུང་དང་གྲོས་ཚོགས་འཐུས་མི་སོགས་ལ་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་བྱ་བྲལ་རིན་པོ་ཆེ་མཆོག་བཅས་རྒྱ་ཡི་བཙན་འོག་ནས་གང་མྱུར་གློད་གྲོལ་ཡོང་ཐབས་ལ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་རབ་དང་རིམ་པ་བྱས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་རྒྱལ་སྤྱིའི་ནང་ཆེད་གཉེར་གྱི་ཞུ་གཏུག་བྱས་ཡོད་པ་མ་ཟད། གྲོས་ཚོགས་ནམ་ཚོགས་སྐབས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བརྒྱུད་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་འབོད་སྐུལ་རབ་དང་རིམ་པ་བྱས་དང་བྱེད་བཞིན་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་ངོས་འཛིན་མཛད་གནང་བའི་བཀའ་དྲིན་ཡིད་ལ་དྲན་བཞིན་དུ། ཡང་སྲིད་རིན་པོ་ཆེ་མཆོག་གི་གནས་སྟངས་གསལ་རྟོགས་ཐུབ་སླད་འབྲེལ་ཡོད་ཚང་མས་སྔར་ལྷག་སེམས་ཤུགས་ཆེ་བསྐྱེད་ཀྱིས་འབད་འབུངས་ཡོང་བའི་སྐུལ་མ་ཞུ་རྒྱུ་དང་། རྒྱ་ནག་དམར་གཞུང་ནས་ཀྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་སྐུ་འཁོར་བཅས་པའི་གནས་བབ་ངེས་པར་དུ་ཕྱི་གསལ་ནང་གསལ་བཟོ་དགོས་པ་ནན་སྐུལ་བྱ་རྒྱུ་ཡིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་སྐུ་ཁམས་གསལ་བཞུགས་ཐོག་རྒྱ་ནག་དམར་གཞུང་གི་བཙན་གནོན་འོག་ནས་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བ་དང་། བོད་མི་དང་ནང་པ་ཡོངས་ནས་རིན་པོ་ཆེ་མཆོག་གི་གསེར་ཞལ་མྱུར་དུ་མཇལ་ཞིང་། སྐུ་གོང་མའི་མཛད་པར་བདག་གིས་སྐྱོང་བཞིན་ཡོང་བའི་སྨོན་ལམ་གསོལ་འདེབས་ཤུགས་དྲག་ཞུ་བཞིན་ཡོད། མཐའ་དོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁམས་གསུམ་སྐྱེ་འགྲོ་ཀུན་དང་། ལྷག་པར་དུ་བདག་ཅག་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རབ་གནས་ཤིང་འབྲུག་ཕྱི་ལོ་2024ཟླ་བ་4པའི་ཚེས་25ལ། ཐུགས་རྗེ་གནང་།